འོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་དེ་རིང་འདི་ལ་ཁ་ལོ་ངས་བརྙན་ཐུང་བཟོ་ཡས་ཀྱི་བརྗོད་གཞི་འདྲ་བོ་དེ་ཨ་ནི་ད་གཞི་རྩ་སྐོར་ལ་ཆགས་འགྲོ་ཡོད། ཨ་ནི་ད་བརྗོད་གཞི་དང་པོ་དེ་ག་རེ་སྐོར་ལ་བྱས་ཏེ་ཡིན་ལབ་ན་ཨ་ནི་ད་ཁ་སང་སྔོན་མ་ད་དེ་གི་ད་ཟླ་བ་གཅིག་ཙམ་སྔོན་ལ་ཨ་ནི་དེ་འདྲའི་གང་ལྟར་ར་ཤི་ཡའི་ངོས་ནས་དེ་འདྲའི་དམག་དཔུང་ཡིན་ན་ར་དེ་འདྲའི་དམག་གི་མཚོན་ཆ་མང་པོ་ཞིག་ཨ་ནི་དེ་འདྲའི་ཡུཀ་རེན་གྱི་ས་མཚམས་དང་ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ནང་དབོར་ཡས་ཤིག་ཆགས་ཀྱི་ཡོད། ཨ་ནི་དེ་འདྲ་གི་གང་ལྟར་དམག་དཔུང་དབོར་ཡས་དང་ཨ་ནི་དེ་འདྲའི་དམག་གི་མཚོན་ཆ་གཞན་ལ་སོགས་མང་པོ་ཞིག་དབོར་ཡས་ཀྱི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཨ་རི་དང་ཡུ་རོབ་ངོས་ནས་ཚོད་དཔག་ག་རེ་རྒྱག་གི་རེད་ཟེར་ན་ཨ་ནི་དེ་འདྲའི་ད་ར་ཤི་ཡའི་ངོས་ནས་གང་ལྟར་ད་ཡུཀ་རེན་ཟ་ཡས་ཀྱི་ཉེན་ཁ་དཔེ་ཆེ་བོ་ཡོད་རེད་ལབ་ནས་དེ་འདྲ་གི་ཚོད་དཔག་མང་པོ་ཞིག་ཁ་སང་སྔོན་མ་བརྒྱབ་ཡོད། ཨ་ནི་གང་ལྟར་དེ་གི་དཀའ་ངལ་དང་རྙོག་དྲ་དེ་ལ་བརྟེན་བྱས་ཨ་ནི་དེ་འདྲའི་ར་ཤི་ཡའི་གནད་ཡོད་ཀྱི་འགོ་ཁྲིད་མང་པོ་ཞིག་དང་ཨ་ནི་དེ་འདྲའི་ཡུ་རོབ་ཀྱི་གནད་ཡོད་ཀྱི་འགོ་ཁྲིད་ཨ་ནི་དེ་འདྲའི་ཨ་རི་གི་གནད་ཡོད་འགོ་ཁྲིད་ད་མང་པོ་ཞིག་ཕན་ཚུན་བར་ལ་དེ་འདྲ་གི་གྲོས་མོལ་བྱས་ཡིན་ན་ར་དེ་འདྲའི་སྐད་ཆ་མང་པོ་བཤད་རེད། ད་དེའི་དཀའ་ངལ་དེ་གང་ལྟར་མགྱོགས་ནས་མྱུར་དུ་སེལ་གྱི་ཆེད་དུ་རེད་བ། ཨ་ནི་དམིགས་བསལ་གྱི་ཁ་སང་དེ་འདྲའི་ད་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་ཕར་ར་ཤི་ཡ་ལ་འགྲོ་བྱས་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཐུག་བྱས་ཁོ་གཉིས་ཡང་དེའི་དཀའ་ངལ་དེ་སྐོར་ལ་གང་ལྟར་གྲོས་མོལ་ཅིག་བྱས། ད་གང་ལྟར་འཇར་མ་ནི་གི་ཅང་སི་ལར་དང་ཨ་ནི་པུ་ཏིན་ཐུག་ཚར་རེད་རྗེས་ད་ག་རང་ལ་ཨ་ནི་ཚེས་17་18་ལ་ཨ་ནི་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ཁ་སང་སྔོན་མ་ར་ཤི་ཡའི་ངོས་ནས་དེ་འདྲའི་དམག་དཔུང་དང་ཨ་ནི་དེ་འདྲའི་དམག་གི་མཚོན་ཆ་གཞན་ལ་སོགས་མང་པོ་ཞིག་ད་ལྟ་ཡུཀ་རེན་གྱི་ས་མཚམས་དང་ཨ་ནི་བེ་ལ་རུ་ནང་ལ་དབོར་བཞག་རྒྱུ་དེ་ད་ད་ལྟ་ཕར་ཕྱིར་འཐེན་བྱེད་ཀྱི་ཡིན་ལབ་ནས་དེ་འདྲའི་སྐད་ཆ་ཞིག་ཁོང་ཚོས་བཤད་རེད། ཨ་ནི་དེ་མཉམ་དུ་ཁོང་ཚོ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་བརྙན་ཐུང་ཡང་ཅིག་བསྟན་ཡོད་རེད། ཨ་ནི་དེ་གི་བརྙན་ཐུང་དེ་ནང་ལ་ཨ་ནི་དེ་འདྲའི་ར་ཤི་ཡའི་ངོས་ནས་ར་ཤི་ཡའི་ཐང་ཀ་དེ་མང་པོ་ཞིག་ཕར་ཕྱིར་འཐེན་བྱེད་ཀྱི་དེ་འདྲའི་བརྙན་ཐུང་ཞིག་བསྟན་ཡོད་རེད། ད་རྡོག་རྡོག་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི་ང་ཚོ་ད་དམག་རྒྱག་པའི་དེ་འདྲའི་འཆར་གཞི་དང་དམིགས་ཡུལ་དེ་འདྲ་གང་ཡང་མེད། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ང་ཚོ་ཕར་དམག་མི་ཕྱིར་འཐེན་བྱེད་ཀྱི་ད་དེ་ལས་ཀ་དེ་འགོ་བཙུགས་ཀྱི་ཡིན་ལབ་ཀྱི་རེད། ད་རྡོག་རྡོག་ར་ཤི་ཡའི་ངོས་ནས་ག་རེ་ལབ་རེད་ཟེར་ན་ཨ་ནི་ད་གང་ལྟར་ང་ཚོ་ཁ་སང་སྔོན་མ་ཡུཀ་རེན་ལ་དམག་མི་དབོར་ཡས་དང་ཨ་ནི་བེ་ལ་རུ་ནང་ལ་དམག་མི་དབོར་ཡས་དེ་ཚོ་ཨ་ནི་ར་ཤི་ཡས་ཁོ་རང་གི་སྤྱིར་བཏང་གི་དེ་རིང་དམག་སྦྱོང་བྱས་ཤིག་ཏུ་དབོར་རེད་ལབ་རེད། ད་དེ་གི་དམག་སྦྱོང་དེ་ཚར་བྱས་ཨ་ནི་ང་ཚོ་ཕར་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་ཁོ་ཚོ་སྐད་ཆ་དེ་བཤད་རེད། ཨ་ནི་དེ་མཉམ་དུ་བརྙན་ཐུང་ཡང་བལྟས་རེད། ད་དཔེ་དཔང་རྟགས་འདྲ་བོ་ཞིག་བསྟན་ཆེད་དུ་རེད་བ། ད་ཡིན་ན་དེ་ཡི་གང་ལྟར་ར་ཤི་ཡའི་ངོས་ནས་ཕྱིར་འཐེན་བྱེད་ཀྱི་ལབ་ནས་སྐད་ཆ་བཤད་དང་ཨ་ནི་བརྙན་ཐུང་བསྟན་རྒྱུ་དེ་ཚོ་ལ་ཨ་ནི་ཨ་རི་དང་ཡུ་རོབ་ངོས་ནས་ད་རུང་ཡང་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དེ་ད་རུང་ཡང་གཙང་མ་གཙང་རྐྱང་ཞིག་མི་འདུག་ལབ་ཀྱི་ཡོད་རེད། རྡོག་རྡོག་ཨ་རི་དང་ཡུ་རོབ་ངོས་ནས་ད་རུང་ཡིན་ན་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དཀའ་ངལ་སྤྲད་དང་ཨ་ནི་ཡུཀ་རེན་ཟ་ཡས་ཀྱི་ཉེན་ཁ་དེ་ད་ད་ལྟ་སྔོན་མ་ལས་གཅིག་པ་གཅིག་རྐྱང་བསྡད། ད་རུང་དེ་ལས་ན་ཞེད་སྣང་ཚ་མེད་པ་ཡིན་ན་ཨ་ནི་དེ་ལས་དེ་ག་ལོ་ད་དེ་ཡག་རུ་དེར་ཁྱད་འགྲོ་མི་འདུག་ཟེར་ད་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཨ་ནི་ད་ཡང་སྙིང་ར་ཤི་ཡའི་ངོས་ནས་དམག་མི་ཕར་ཕྱིར་འཐེན་བྱས་རེད་བྱས་མ་རེད། ཨ་ནི་གལ་སྲིད་ཕྱིར་འཐེན་བྱས་ཡིན་ན་ཨ་ནི་ག་རེ་བྱས་ན་ཨ་རི་དང་ཡུ་རོབ་ཏུ་ད་རུང་ཡང་ཡིད་ཆེས་ཀྱི་ཡོད་མ་རེད། རེད་བ། ཡང་ཕྱོགས་གཅིག་ནས་ཨ་ནི་ར་ཤི་ཡའི་ངོས་ནས་ཕར་དམག་མི་ཕྱིར་འཐེན་བྱས་ཏེ་ཡང་ར་ཤི་ཡས་ཁོ་རང་གི་ཆབ་སྲིད་ཅིག་འཁྲབ་ཀྱི་ཡོད་དང་མེད། ཡང་ར་ཤི་ཡས་ཁོ་རང་གི་ཐབས་ཇུས་ཅིག་ག་རེ་བཏིང་གི་ཡོད་རེད་ལབ་ནས་དེ་འདྲ་གི་ཡང་གནད་འགག་ཞིག་ཡིན་པའི་ཐོག་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཆགས་ཀྱི་རེད་བ། དེ་བྱས་ཨ་ནི་ད་བརྗོད་གཞི་གཉིས་པ་དེ། ཨ་ནི་ད་ར་ཤི་ཡའི་དམག་དཔུང་དབོར་ཡས་ཡིན་ནའང་རེད། ཨ་ནི་དེ་འདྲ་ར་ཤི་ཡའི་དམག་གི་མཚོན་ཆ་གཞན་སོགས་དབོར་ཡས། ཨ་ནི་ར་ཤི་ཡས་དེ་འདྲ་དམག་སྦྱོང་མང་པོ་བྱས་ཏེ་ད་གང་ལྟར་ཡུཀ་རེན་གྱི་ས་མཚམས་དང་བེ་ལ་རུ་ནང་ལ་བྱས་ཏེ་ཨ་ནི་ཁ་སང་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ད་འགོ་བཙུགས་རོགས་དེ་གི་རེད་བ། ད་བྱས་ཏེ། ད་ཡིན་ནའང་ར་ཤི་ཡས་དེ་འདྲའི་ག་ལ་ད་ཡུཀ་རེན་ཟ་ཡས་དང་ཨ་ནི་ཡུཀ་རེན་ལ་དམག་རྒྱག་ག་ཟེར་ལབ་ཡས་ནི་ད་ལྟ་བར་དུ་གས་སྐུ་བྱུང་ད་ལྟ་བྱས་མ་རེད། ད་ལྟ་བར་དུ་ད་སྤྱིར་བཏང་ཨ་རི་དང་དེ་ཚོ་ཡུ་རོབ་ཏུ་ཚོད་དཔག་མང་པོ་བརྒྱབ་རོགས། ཨ་ནི་བ་དེ་ཡུཀ་རེན་དེ་ད་ར་ཤི་ཡས་པའི་ཧང་སང་མགྱོགས་པོ་ཟ་ཡས་རེད་ཤག་ཨ་ནི་དམིགས་བསལ་ཁ་སང་སྔོན་མ་ཨ་རི་ངོས་ནས་ཚོད་དཔག་ཅིག་ག་རེ་བརྒྱབ་ཟེར་ན་ཨ་ནི་ད་ད་ལོའི་བདུན་ཕྲག་དེ་གཟའ་ལྷག་པ་ལ་ད་མདང་དགོང་དུ་རེད་བ། ཨ་ནི་གཟའ་ལྷག་པ་ལ་གང་ལྟར་དེ་འདྲས་ཀྱི་ད་ཡུཀ་རེན་དེ་ར་ཤི་ཡས་ཟ་གི་རེད་ལབ་ནས་དེ་འདྲས་ཚོད་དཔག་དེ་འདྲ་བརྒྱབ། ད་ཡིན་ན་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ད་དེ་འདྲ་ཡུཀ་རེན་ཟ་ཡས་ཡིན་ན་ར་ཨ་ནི་ཡུཀ་རེན་ལ་དམག་རྒྱག་ལབ་ནས་དེ་འདྲ་གས་སྐུ་བྱས་མ་རེད། ད་རུང་ཡིན་ན་ད་ས་མཚམས་ལ་ད་རུང་ཏིག་ད་ག་ལ་སྔར་ནང་ལྟར་གྱི་དེ་འདྲས་ད་ཞི་བདེ་ཅིག་སྒང་ལ་བསྡད་དེར་དམག་རྒྱག་ཡས་དེ་གས་སྐུ་བྱས་མ་རེད། ད་ད་ལྟའི་ཆ་ལ་ཨ་རི་ངོས་ནས་ཡིན་ནའང་རེད། ཨ་ནི་དེ་འདྲས་ཀྱི་ད་ཆབ་སྲིད་ཀྱི་མཁས་དབང་ཨ་ནི་ནམ་རྒྱུན་དུ་ཆབ་སྲིད་ལ་དཔྱད་པ་བྱེད་མཁན་ཁ་ཤས་ཀྱིས་ད་ཚོད་དཔག་ཅིག་རྒྱག་གི་ཡོད་རེད། ཚོད་དཔག་ག་རེ་རྒྱག་རེད་ཟེར་ན་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་དེ་ད་ད་ལོའི་གི་སྤྱི་ཟླ་2པའི་ཚེས་20ལ་ཟ་གི་རེད་ལབ་མཁན་གྱི་དེ་འདྲ་ཚོད་དཔག་ཅིག་རྒྱག་གི་ཡོད་རེད། རེད་བ། ཨ་ནི་དེ་ཚོད་དཔག་དེ་རྒྱག་པ་མ་ཟད་ཨ་ནི་དེ་ལ་དེ་འདྲའི་ཁོང་ཚོ་གི་ཕའི་རྒྱུ་མཚན་ཡིན་ན་གསུམ་བཞི་ཞིག་སྤྲད་ཡོད་རེད། ད་རྒྱུ་མཚན་གསུམ་བཞི་དེ་ག་རེ་སྤྲད་རེད་ཟེར་ཨ་ནི་ར་ཤི་ཡའི་ངོས་ནས་ག་རེ་བྱས་ན་ཨ་ནི་སྤྱི་ཟླ་2པའི་ཚེས་20སྔོན་ལ་ཨ་ནི་ཡུཀ་རེན་ཟ་ཡས་ཡིན་ན་ར་ཨ་ནི་ཡུཀ་རེན་ལ་དམག་རྒྱབ་ཡོད་མ་རེད། འོ་དེ་གི་ད་དམག་མ་རྒྱག་ཡིན་ན་ར་ཨ་ནི་དེ་དེ་འདྲས་ཀྱི་ད་དཀའ་ངལ་ཅིག་མ་སྤྲད་སྐོར་ལ་ཨ་ནི་རྒྱུ་མཚན་བཞི་ལྔ་ཞིག་ཁོང་ཚོ་གིས་སྤྲད་རེད་བ། ཨ་ནི་དེ་གི་རྒྱུ་མཚན་བཞི་ལྔ་དེ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ཁོང་ཚོ་ག་རེ་ལབ་ཀྱི་རེད་ཟེར་ཨ་ནི་ཡུཀ་རེན་དེ་ར་ཤི་ཡའི་ངོས་ནས་ཨ་ནི་སྤྱི་ཟླ་2པའི་ཚེས་20ལ་ཟ་ཡས་ཀྱི་ཉེན་ཁ་ཡོད་རེད་ལབ་མཁན་དེ་འདྲས་སྐད་ཆ་ཅིག་བཤད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་བརྗོད་གཞི་གཉིས་པ་དེ་ཨ་ནི་ད་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ཨ་ནི་དེ་གི་རྒྱུ་མཚན་ཚོ་གང་འདྲ་གང་འདྲ་རེད། ཨ་ནི་རྒྱུ་མཚན་དེ་ཚོ་བརྟེན་བྱས་ཡང་སྙིང་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་གི་རེད་ཟ་གི་མ་རེད་ལབ་མཁན་དེ་ཨ་ནི་ད་དེ་རིང་བརྙན་ཐུང་གི་བརྗོད་གཞི་གཉིས་པ་དེ་ཆགས་ཀྱི་ཡོད་རེད་བ། དེ་བྱས་ཨ་ནི་ད་དེ་རིང་བརྙན་ཐུང་གི་བརྗོད་གཞི་གསུམ་པ་དེ། ད་སྤྱིར་བཏང་ར་ཤི་ཡའི་ངོས་ནས་དམག་དཔུང་ཡོད་རེད། ཨ་ནི་དམག་གི་མཚོན་ཆ་ཞེད་སྣང་ཚ་པོ་ཡོད་རེད། ཨ་ནི་དེ་འདྲའི་དམག་སྦྱོང་མང་པོ་ག་རེ་བྱས་ཡོད་རེད། ཨ་ནི་ད་ལྟ་བར་དུ་གང་ལྟར་ཡུཀ་རེན་ལ་དཀའ་ངལ་སྤྲད་ཡོད་མ་རེད། ཨ་ནི་དེ་མཉམ་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ག་དུས་ཡིན་ན་ཁ་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡ་ལབ་མཁན་དང་ཨ་ནི་ཡུཀ་རེན་ལ་དམག་རྒྱག་ཡ་ལབ་མཁན་འདོད་པ་རྩ་བ་ཉིད་ནས་མེད་ཟེར་ད་རྟག་པར་བཞིན་ལབ་བསྡད་ཀྱི་ཡོད་རེད་ད། ད་ཡིན་ན་ད་ལྟའི་ཆ་ལ་ད་མདང་དགོང་ཚེས་17་ཚོ་ལ་ཡུཀ་རེན་ནང་ལ་དཀའ་ངལ་ཞིག་ཐོན་ཡོང་གི་ཡོད་རེད་ད། ད་དེའི་དཀའ་ངལ་དེ་རྦད་དེ་དམག་རྦད་དེ་ཞེད་སྣང་ཚ་པོ་རྒྱག་ག་རེད། ད་ནི་ཡུཀ་རེན་ཚང་མ་ཟ་ཡ་དེ་དཀའ་ངལ་དང་གང་ཡང་མ་རེད། ཡིན་ན་དེ་གི་དཀའ་ངལ་དེ་ཡི་ག་ལྟར་ཤུགས་ལ་ཨ་ནི་ཡུཀ་རེན་ནང་ལ་དེ་འདྲའི་ཆབ་སྲིད་དེ་ཕར་ད་ཡང་དག་པ་ཞིག་འགྲོ་ཡ་ཡིན་ནའང་རེད། ཨ་ནི་དེ་འདྲའི་གཞུང་དེ་ཡང་དག་པ་འགྲོ་ཡ་ལ་ཨ་ནི་དེ་གི་ག་ལ་ད་འགོག་རྐྱེན་ཞེ་པོ་ཞིག་བཟོ་གི་ཡོད་རེད། མདང་དགོང་དེ་དཀའ་ངལ་དེ་ད་སྤྱིར་བཏང་དེའི་དཀའ་ངལ་དེ་སྔོན་མ་2014་ནས་འགོ་ཚུགས་རྒྱུ་ཆགས་ཀྱི་ཡོད་རེད། ཨ་ནི་དེའི་དཀའ་ངལ་དེ་དང་ར་ཤི་ཡ་གཉིས་བར་ལ་ཐད་ཀར་འབྲེལ་བ་ཞིག་ཡོང་གི་ཡོད་རེད། ཨ་ནི་དམིགས་བསལ་གྱི་མདང་དགོང་དེའི་དཀའ་ངལ་དེ་དང་འབྲེལ་བ་ཡོད་རྒྱུ་སྐད་ཆ་ཞིག་ཁ་སང་ཉི་མ་ར་ཤི་ཡའི་གྲོས་ཚོགས་ནང་ལ་ཨ་ནི་དེ་འདྲ་ར་ཤི་ཡའི་དེ་འདྲའི་འགོ་ཁྲིད་དེ་ཚོ་སྐད་ཆ་བཤད་ཡོད་རེད། ད་དེ་གི་དཀའ་ངལ་དེ་ལ་དེའི་དཀའ་ངལ་དེ་མ་བྱུང་སྔོན་ལ་དེ་ཁོ་ཚོ་སྐད་ཆ་བཤད་ཡོད་རེད། ད་གྲོས་ཚོགས་ནང་ལ་ཨ་ནི་ད་མདང་དགོང་དུ་བ་དེའི་དཀའ་ངལ་དེ་བྱུང་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་དེ་རིང་བརྙན་ཐུང་གི་བརྗོད་གཞི་གསུམ་པ་དེ་ཨ་ནི་ད་དེ་གི་སྐོར་ལ་ཆགས་ཀྱི་རེད། ད་ཡང་སྙིང་ད་ལྟའི་ཆ་ལ་ཡུཀ་རེན་ལ་དཀའ་ངལ་གསར་པ་ག་རེ་བྱུང་རེད། ཨ་ནི་དེའི་དཀའ་ངལ་དེ་ཡུཀ་རེན་ལ་ག་རེ་གནོད་སྐྱེལ་གྱི་རེད་ལབ་མཁན་དེ་ཨ་ནི་བརྗོད་གཞི་གསུམ་པ་དེ་ཆགས་ཀྱི་རེད། དེ་བྱས་ཨ་ནི་ད་བརྗོད་གཞི་བཞི་པ་དེ་ག་རེ་སྐོར་ལ་ཆགས་ལབ་ཟེར་ན། ཨ་ནི་ད་གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་བརྒྱབ་པ་ཡིན་ནའང་རེད། ཨ་ནི་ཡུཀ་རེན་ཟ་ཡ་འགྲོ་ན་ཡུཀ་རེན་ལ་དཀའ་ངལ་ག་རེ་སྤྲད་པ་ཡིན་ན་གང་ལྟར་དེ་ལ་ད་རྒོལ་ལན་ཤུགས་ཆེ་ཤོས་སྤྲད་མཁན་ཨ་ནི་ཡ་ལན་ཤུགས་ཆེ་ཤོས་སྤྲད་ཐུབ་མཁན་དེ་ཨ་ནི་ད་ལྟའི་ཆ་ལ་ཨ་རིའི་དམག་མི་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་བརྙན་ཐུང་བཞི་པ་དེ་ཨ་ནི་ཨ་རིའི་དམག་མི་སྐོར་ལ་ཏོག་ཙམ་ཅིག་བཤད་ན་བསམ་སོང་རེད་བ། དེ་བྱས་ཨ་ནི་ད་ལྟ་གི་ཁ་ལོར་ད་བརྙན་ཐུང་འདི་འགོ་མ་བཙུགས་སྔོན་ལ་ཨ་ནི་ཁ་སང་གི་བརྙན་ཐུང་ལ་ཡང་གཟིགས་མཁན་མི་གསར་པ་དེ་རིང་པ་ན་ཨ་ནི་བརྙན་ཐུང་ལ་ཚོགས་ཞུགས་བྱས་འདྲ་བོ་དང་ཨ་ནི་ཡང་དགའ་རྟགས་སྤྲད་འདྲ་བོ་དང་ཨ་ནི་ཕར་ཚུར་བརྒྱུད་སྐུར་གང་མང་མང་བྱེད་ཐུབ་པ་ཡིན་ན་ཏན་ཏན་ཕན་ཚུན་གཉིས་ཆ་ལ་ཕན་ཐོགས་ཤིག་ཡོད་བསམ་གྱི་རེད་བ། དེ་བྱས་ཨ་ནི་ད་ལྟ་བར་དུ་བརྙན་ཐུང་གཟིགས་མཁན་དང་ཨ་ནི་ངའི་བརྙན་ཐུང་ལ་དགའ་བོ་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་དེ་རིང་འདི་ལ་ཡང་ང་ད་རུང་སྐད་ཆ་ཞིག་ག་རེ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་མདང་དགོང་དུ་བ་ད་དེ་གི་སུའི་ཌེན་ལ་བཞུགས་མཁན་དེ་འདྲའི་ཨ་ཅག་ཅིག་གིས་ང་ལ་ཏོག་ཙམ་ད་པེ་ཤ་ཏོག་ཙམ་ཞིག་བཏང་སོང་རེད་བ། ཨ་ནི་ད་ལྟ་ཨ་ཅག་ད་ངའི་བརྙན་ཐུང་རྟག་པར་རེ་བཞིན་གཟིགས་མཁན་ཅིག་རེད་ཤག་ཨ་ནི་དེ་མཉམ་དུ་ང་ལ་དཔེ་རྒྱབ་སྐྱོར་དཔེ་ཤུགས་ཆེ་བོ་བྱེད་མཁན་ཅིག་རེད་ཤག་རེད་བ། ཨ་ནི་ད་ལྟ་ཨ་ཅག་གིས་གང་ལྟར་དེ་ད་པེ་ཤ་དེ་ད་གང་ལྟར་ང་ཏོག་ཙམ་ད་ལོ་གསར་ལ་སྐྱིད་པོ་བཏང་ཡ་རོགས་དང་དེ་འདྲ་བྱེད་འདྲ་ཅིག་ལབ་སོང་རེད་བ། ཨ་ནི་གང་ལྟར་ཨ་ཅག་ངོས་ནས་གང་ལྟར་ང་ལ་དེ་འདྲའི་རྒྱབ་སྐྱོར་བྱེད་ཡ་ཡིན་ན་ར། ཨ་ནི་ད་གལ་ཆེ་ཤོས་དེ་ད་ང་ཡི་ལས་འགུལ་ག་རེ་སྤེལ་རྒྱུ་འདྲ་བོ་དང་ཨ་ནི་ང་ཡི་ད་ལས་ཀ་ག་རེ་བྱེད་རྒྱུ་དེ་ལ་ཨ་ཅག་རྒྱབ་སྐྱོར་དཔེ་ཤུགས་ཆེ་བོ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་ཨ་ཅག་ལ་སྙིང་ཐག་པ་ནས་དེ་ནི་ཐུགས་རྗེ་གནང་ལབ་ཡིན་རེད་བ། ཨ་ནི་ཕྱོགས་གཅིག་ནས་བཤད་པ་ན་ད་དེ་རིང་གི་བརྙན་ཐུང་གི་སྦྱིན་བདག་འདྲ་བོ་དེ་ཨ་ནི་ཨ་ཅག་རང་ཆགས་ཀྱི་རེད་བ། ད་ཡིན་ན་དེ་རིང་འདི་ལ་ཨ་ཅག་གི་མིང་དེ་འདྲ་གས་བསྟན་གྱི་མིན་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ན་ད་སོ་སོ་གི་ལས་ཀ་ག་རེ་བྱེད་འོ་དང་ཨ་ནི་སོ་སོ་གི་ཕའི་ལས་འགུལ་ག་རེ་སྤེལ་རྒྱུ་དེ་ལ་ཨ་ནི་མི་མང་གི་དགའ་བོ་བྱེད་དང་ཨ་ནི་མི་མང་གི་རྒྱབ་སྐྱོར་བྱེད་ཡོད་པ་ན་ཁོ་རང་བཞིན་སོ་སོ་ཡིན་ན་དབྱིངས་ཡིན་ན་ར་ཨ་ནི་དེ་གང་ལ་ཁོ་དེ་མུ་མཐུད་བྱེད་ཀྱི་སྤོབས་པ་ཞིག་སླེབས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངས་དེ་རིང་འདི་ནས་ཨ་ཅག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཨ་ནི་ག་རེ་སྐོར་ལ་བྱས་ལབ་ན། ཨ་ནི་ད་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱེད་ཡས་ཡིན་ན་རེད། ཨ་ནི་ད་གང་ལྟར་དེ་འདྲས་ཀྱི་ད་འགྱུར་བ་ཞིག་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟ་བར་དུ་གང་ལྟར་ར་ཤི་ཡ་དང་ཡུ་རོབ་ཨ་རི་ཁོང་ཚོ་བར་ལ་གྲོས་མོལ་མང་པོ་ཞེ་པོ་ཅིག་བྱས་རེད། ད་གང་ལྟར་དམག་མ་ཤོར་བའི་འདྲ་བོ་དང་ཨ་ནི་གང་ལྟར་ར་ཤི་ཡས་ཡུཀ་རེན་མ་ཟ་ཡི་ཆེད་དུ་ཨ་ནི་དཔེ་དེ་དམག་མང་པོ་ཞིག་ཁ་ཚ་དེ་གྲོས་མོལ་མང་པོ་བྱས་རེད། ད་དེ་གི་ཁ་སང་ད་གྲོས་མོལ་མང་པོ་བྱས་རྒྱུ་གི་མཐའ་མ་དེ་ལ་ཨ་ནི་ཁ་སང་ཚེས་16་17་དེ་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ག་རེ་ལབ་ཟེར་ན། ད་ང་ཚོ་ཕར་དམག་མི་ཕྱིར་འཐེན་བྱེད་ཀྱི་ཡིན་ལབ་རེད། ཨ་ནི་དེ་ཁ་ནས་ལབ་པ་ཙམ་ཞིག་མ་ཡིན་པ་ཨ་ནི་ཁོ་ཚོ་གི་བརྙན་ཐུང་ཡང་བལྟས། ཨ་ནི་བརྙན་ཐུང་ནང་ལ་ཨ་ནི་དེ་འདྲ་ར་ཤི་ཡའི་ཐང་ཀ་འདྲ་མང་པོ་ཞིག་ཕར་ར་ཤི་ཡའི་ཕྱོགས་ལ་ལོག་འགྲོ་ཡའི་དེ་འདྲ་བརྙན་ཐུང་ཞིག་བལྟས། ད་ཡིན་ན་ག་ལ་དེ་གི་བརྙན་ཐུང་བསྟན་རྒྱུ་དང་ཨ་ནི་དེ་གི་སྐད་ཆ་བཤད་རྒྱུ་དེ་ལ་ཨ་ནི་ཨ་རི་དང་ཡུ་རོབ་ཀྱིས་ནི་ད་རུང་ཡང་ཡིད་ཆེས་ཀྱི་ཡོད་མ་རེད། ཁོ་ཚོ་ག་རེ་ལབ་རེད་ཟེར་ན། ཨ་ནི་ང་ཚོ་ལ་ད་རུང་ཡང་གཙང་མ་གཙང་རྐྱང་ཞིག་རག་གི་མི་འདུག་ལབ་རེད། ད་ཕའི་དཔང་རྟགས་ཡིན་ན་ར་ཨ་ནི་དེ་འདྲ་གི་དེ་ར་སྤྲོད་བྱེད་ཀྱི་ད་དེ་འདྲ་གི་ད་དཔང་རྟགས་གཙང་མ་གཙང་རྐྱང་ཞིག་རག་གི་མི་འདུག་ལབ་རེད། དངོས་གནས་ཚུལ་གྱི་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱས་ཏེ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་ཨ་རི་དང་ཡུ་རོབ་ངོས་ནས་ག་རེ་ལབ་ཀྱི་རེད་ཟེར་ན། ཨ་ནི་ད་དངོས་གནས་ཚུལ་གྱི་དེ་འདྲ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཡིན་ན་ར་ཨ་ནི་དེ་འདྲ་ར་ཤི་ཡ་ལབ་མཁན་དེ་དམག་རྒྱག་གི་འདོད་པ་མེད་པ་ཡིན་ན་ཨ་ནི་ང་ཚོ་ལ་གཙང་མ་གཙང་རྐྱང་ཞིག་བསྟན་དང་ལབ་རེད། ད་ཁྱེད་ཚོ་གིས་དངོས་གནས་ཚུལ་གྱི་དམག་མི་ཕྱིར་འཐེན་བྱེད་ཀྱི་ཡིན་ཟེར། ཞྭ་མ་དེ་མེད་དུ་ཁ་ནས་བཤད་ཅིག་དང་ཁྱེད་ཚོ་བརྙན་ཐུང་ཐུང་ཐུང་ཅིག་ང་ཚོ་ལ་དེ་འདྲའི་ད་གཙང་མ་གཙང་མ་ཞིག་ཆགས་ཀྱི་མི་འདུག་ལབ། དཔེར་ན་ཆ་བཞག་ན་མདང་དགོང་དུ་བ་རང་དེ་འདྲའི་ཨ་རི་གི་སྲིད་འཛིན་བྷའི་ཌེན་ལ་དེ་འདྲའི་དྲི་བ་ཞིག་དྲིས། དྲི་བ་ག་རེ་དྲིས་ལབ་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ཟ་ཡ་གི་ཉེན་ཁ་ག་ཚོད་ཡོད་རེད་ཟེར་སྐད་ཆ་དེ་དྲིས། ད་དེ་སྐད་ཆ་དེ་མ་དྲིས་སྔོན་ལ་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་དམག་མི་ཕྱིར་འཐེན་བྱེད་ཀྱི་ཡོད་ཟེར་སྐད་ཆ་དེ་བཤད་ཚར་བ། དེ་བཤད་པ་མ་ཟད་བརྙན་ཐུང་ཡང་བསྟན་ཡོད་བ། ད་བྷའི་ཌེན་གྱིས་ལན་ག་རེ་བརྒྱབ་ཟེར་ན། ཨ་ནི་ད་ལྟའི་ཆ་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡ་དེ་ཧང་སང་གི་ཉེན་ཁ་ཆེ་བོ་རེད་ལབ་ད། ད་རྡོག་རྡོག་དེ་དཔེ་དེ་ད་ཁ་སང་སྔོན་མ་ལབ་པ་ནང་ལྟར་གྱི་ད་ཉི་མ་ལ་ཚད་རྒྱག་གི་འདྲ་བོ་ཞིག་རེད་ཤག་ལབ་ད། ད་ད་ལྟ་ར་ཤི་ཡ་གི་ནས་དམག་མི་ཕྱིར་འཐེན་བྱས་ལར། དེ་མཉམ་དུ་བརྙན་ཐུང་ཡང་ཆུང་ཆུང་ཞིག་བསྟན་ཡོད། ད་ཡིན་ན་ཨ་རི་ཡིས་ད་དུང་ཡང་ད་ལྟ་འདི་ག་ལ་བས་བརྡ་བཏང་ཡ་དེ་ཁ་སང་ཉི་མ་གཅིག་པ་གཅིག་རྐྱང་རེད། ད་མདང་དགོང་རང་བའི་ཏན་ལབ་རེད། ད་འདི་ག་ལ་ཟེར་ན་ད་ལྟའི་ཆ་ལ་དཔེ་ཉེན་ཁ་འདུག་ལབ་རེད། ད་འདི་ཟེར་ཡ་གི། དཔེར་ན་ད་རུང་ཨ་རི་ངོས་ནས་ག་ལ་རེད་ཟེར་ན་ཨ་ནི་ར་ཤི་ཡའི་དམག་མི་ཕར་ཕྱིར་འཐེན་བྱས་དེ་ཚོ་ཚབ་ལ་ད་རུང་ཡང་དམག་མི་7000་ཙམ་ཞིག་མང་རུ་བཏང་ཤག་ལབ། ཚུར་ད་བེ་ལ་རུ་ནང་དབོར་ཤག་ལབ། འོ་དེ་འདྲ་གི་རྒྱུ་མཚན་ཅིག་ལ་བརྟེན་བྱས་གང་ལྟར་ར་ཤི་ཡའི་ཕར་དམག་མི་ཕྱིར་འཐེན་བྱས་དང་དེ་བརྙན་ཐུང་དེ་བསྟན་རྒྱུ་དེ་ཚོ་ལ་ཨ་ནི་ད་ལྟ་ད་རུང་ཡིད་ཆེས་ཤིག་གཙང་མ་བཏང་རྒྱུ་གང་ཡང་མི་འདུག་རེད་བ། ཨ་ནི་ད་གང་ལྟར་ཁ་སང་ཉི་མ་ར་ཤི་ཡའི་ཚེས་16་17་ཚོ་ལ་དམག་མི་ཕྱིར་འཐེན་བྱས་དེ་བརྙན་ཐུང་བསྟན་པ་ན་དེ་ལ་གང་ལྟར་ཨ་རི་དང་ཡུ་རོབ་ཀྱི་ད་ལྟ་ད་རུང་ཡང་དེ་ཁས་ལེན་ཅིག་དང་དེ་ལ་དེ་ཡིད་ཆེས་ཤིག་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་ད་དེ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་མདང་དགོང་དེ་བ་ད་ལྟ་ཡང་མཉམ་འབྲེལ་རྒྱལ་ཚོགས་ནང་འགོ་ནས་ཚོགས་འདུ་ཞིག་ཚོགས་ཡོད་རེད། ད་ལྟ་ཡུཀ་རེན་གྱི་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་དེ་གི་ཚོགས་འདུ་ནང་ལ་ཨ་ནི་དེ་ནས་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ངོས་ནས་སྐད་ཆ་གཙང་མ་གཙང་རྐྱང་ལབ་ཡོད་རེད། ད་ག་རེ་ལབ་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ཟ་ཡ་དང་ཨ་ནི་ཡུཀ་རེན་ལ་དཀའ་ངལ་འཕྲད་དེ་དཔེ་ཉེན་ཁ་ཞེ་པོ་རེད་ཤག་ཟེར། དེ་འདྲ་གི་ད་གང་ལྟར་དེ། ད་ལྟ་དམག་མི་ཕྱིར་འཐེན་བྱས་དང་དེའི་དཀའ་ངལ་དེ་མེད་རྒྱུ་དེ་གང་ཡང་མ་རེད། ད་རུང་ཡང་དཔེ་ཉེན་ཁ་ཤུགས་ཆེ་བོ་ཡོད་པའི་ཤུགས་ཆེ་བོ་འདུག་སྐད་ཆ་དེ་བཤད་རེད་བ། ཨ་ནི་དེ་མཉམ་དུ་ཕ་ནི་ར་ཤི་ཡའི་ངོས་ནས་ཡང་ད་ལྟ་གང་ལྟར་བྷི་ལིན་ཀེན་གྱི་སྐད་ཆ་བཤད་རྒྱུ་དེ་ལ་ད་གང་ལྟར་ཏིག་ཙམ་དེ་མ་བདེ་བའི་རྣམ་འགྱུར་ཡིན་ན་ར་ཨ་ནི་དེ་དཔེ་ར་ཤི་ཡའི་ངོས་ནས་དཔེ་འགྱོད་པ་ཞེ་པོ་སྐྱེས་སོང་ཟེར་གྱི་སྐད་ཆ་བཤད་རྒྱུ་དེ་དཔེ་གང་ལྟར་ག་ལབ་རེད། ད་དེ་སྐད་ཆ་ཏིག་ཙམ་ད་བདེན་པ་མ་ཡིན་པ་རེད་བ། ད་ནི་སྐད་ཆ་དེ་ཏིག་ཙམ་ད་གང་ལྟར། དངོས་གནས་ཚུལ་དང་མ་མཐུན་པའི་སྐད་ཆ་བཤད་ཀྱི་འདུག་ཟེར་དེ་འདྲ་སྐད་ཆ་ཅིག་ར་ཤི་ཡའི་ངོས་ནས་ལབ་ཤག་རེད་བ། ཨ་ནི་དེ་མཉམ་དུ་ད་ར་ཤི་ཡའི་ངོས་ནས་ག་ལབ་རེད་ཟེར་ན་ཨ་ནི། ད་ང་ཚོ་ར་ཤི་ཡའི་ངོས་ནས་ག་དུས་ཡིན་ན་རྦད་དེ་གྲོས་མོལ་བྱས་བྱས་ཨ་ནི་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ཨ་རི་མཉམ་དུ་ཡུ་རོབ་མཉམ་དུ་གྲོས་མོལ་བྱས་བྱས་ཨ་ནི་སྐད་ཆ་དེ་ག་དཀའ་ངལ་དེ་སེལ་ཐབས་ཤེས་བྱེད་ཀྱི་ཡོད། ད་ཡིན་ན་ང་ཚོ་གྲོས་མོལ་བྱེད་པའི་སྐབས་སུ་ཨ་ནི་ཨ་རི་དང་ཡུ་རོབ་ཀྱི་བཏོན་བཞག་རྒྱུ་ཆ་རྐྱེན་དེ་ཚོ་ལ་སྐད་ཆ་བཤད་ས་ཁོ་རང་མི་འདུག་ལབ་རེད། ད་རྡོག་རྡོག་ཨ་རིའི་ངོས་ནས་ང་ཚོ་ར་ཤི་ཡ་ལ་བསམ་བློ་ག་བཏང་གི་མི་འདུག་ལབ་རེད། ང་ཚོ་ར་ཤི་ཡའི་ཆ་རྐྱེན་དེ་འགྲུབ་ཀྱི་མི་འདུག་ལབ་རེད། འོ་དེ་འདྲ་སོང་ཙང་མདང་དགོང་དུ་ར་ཤི་ཡའི་ངོས་ནས་འགོ་ནས་ད་ཆ་རྐྱེན་ཡིན་ན་དེ་འདྲ་ཞིག་བཏོན་གྱི་རེད། ད་དེ་ག་རེ་བཏོན་གྱི་རེད་ཟེར་ན་ཨ་ནི། ད་ཤར་ཡུ་རོབ་དང་ཡུ་རོབ་དཀྱིལ་མ་ནང་ལ་ཡོད་རྒྱུ་གི་ཨ་རིའི་དམག་མི་ཚང་མ་ཕར་ཕྱིར་འཐེན་བྱེད་དགོས་ལབ་རེད། ད་ལབ་ཀྱི་རེད། ད་དེ་ཕྱིར་འཐེན་མ་བྱས་ཡོད་ན་དམག་ཡང་རྒྱག་སྲིད་པ་རེད་ལབ་མཁན་དེ་འདྲའི་སྐད་ཆ་ཞིག་ད་དང་ར་ཤི་ཡའི་ངོས་ནས་བཤད་ཀྱི་རེད་བ། འོ་དེ་འདྲ་རྒྱུ་མཚན་ཅིག་ལ་བརྟེན་བྱས་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡས་ཕར་དམག་མི་ཕྱིར་འཐེན་བྱས་དང་ཨ་ནི་དམག་མི་ཕྱིར་འཐེན་བྱས་ཀྱི་དཔང་རྟགས་བསྟན་ཏེ་བརྙན་ཐུང་བསྟན་རྒྱུ་དེ་ཚོ་ད་རུང་ཡང་དེ་འདྲའི་གཙང་མ་ཞིག་གང་ཡང་ཆགས་ཀྱི་མི་འདུག་ད་གང་ལྟར་ཕྱིར་འཐེན་བྱས་དང་དེ་ཅིག་བསྟན་པ་ཡིན་ན་ཁོ་པ་ཉུང་ཉུང་ཞིག་མ་གཏོགས་ད་མང་ང་ད་རུང་ཕར་བསྡད་ཟེར་བ། དཔེར་ན་ཆ་བཞག་ན་ཨ་རིའི་ངོས་ནས་ཡང་གང་ལྟར་དེའི་སྐབས་ལ་ད་ད་རུང་ཡང་དེ་འདྲ་གི་ད་ཞེད་སྣང་སོགས་བཏང་ཡ་རོགས་དེ་གཅིག་པ་གཅིག་རྐྱང་ད་ལྟ་ཡོང་དུས་མདང་དགོང་དུ་ཡང་བའི་ཌེན་དང་ཚོས་ལབ་བསྡད་འདུག་རེད་བ། ད་ར་ཤི་ཡ་དེ་ཡུཀ་རེན་ཟ་ཡ་དེ་དཔེ་ཉེན་ཁ་ཞེ་པོ་ཡོད་རེད་ཟེར་ད་ལྟའི་ཆ་ལ་ཅིག་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ཁ་སང་སྔོན་མ་དེར་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ཡིན་ན་རེད། ཨ་ནི་དེ་འདྲ་གི་ད་ཕྱིར་འཐེན་བྱས་ལབ་མཁན་སྐད་ཆ་བཤད་དེ་ཡིན་ནའང་རེད། ཨ་ནི་དེ་མཉམ་དུ་དེར་བརྙན་ཐུང་བསྟན་དེ་ཚོ་ད་ཡང་ར་ཤི་ཡས་ཁོ་རང་ངོས་ནས་ཆབ་སྲིད་འཁྲབ་ཀྱི་ཡིན་ན་རེད། ཡང་ར་ཤི་ཡའི་ངོས་ནས་དེ་འདྲ་གི་ཐབས་ཇུས་ཡང་གཞན་པ་ཞིག་ག་རེ་བཏིང་གི་ཡིན་མིན་དེ་ད་ལྟ་གསལ་པོ་ཞིག་གང་ཡང་མི་འདུག་རེད་བ། ད་གང་ལྟར་ག་རེ་ཡིན་ན་མིན་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་ཕྱིར་འཐེན་བྱས་ར་བ་དང་ཨ་ནི་ཕར་གང་ལྟར་དེ་དམག་དཔུང་དེ་ཕར་འགྲོ་ཡ་ལབ་མཁན་དེ་ཁོ་དེ་སྐད་ཆ་བཤད་པ་ཙམ་ཞིག་མ་གཏོགས་ཨ་ནི་ངའི་གནས་ཚུལ་གྱི་དཔང་རྟགས་དང་དེ་འདྲ་ཁ་གསལ་པོ་ཞིག་གང་ཡང་མཐོང་ཡ་མི་འདུག་རེད་བ། དེ་གཅིག་རེད། ཨ་ནི་དེ་མཉམ་དུ་ཨ་རི་དང་ཨ་རི་མཐུན་ཕྱོགས་རྒྱལ་ཁབ་ནེ་ཊོ་གཉིས་ཆ་ད་རུང་ཡིན་ན་དེ་སྡིགས་ར་ཞེ་པོ་ཞིག་སྤྲད་བསྡད་འདུག་སྡིགས་ར་ལ་ད་ང་ཚོ་ག་ལ་ཝར་ནིང་ད་རྦད་དེ་ཡུཀ་རེན་དེ་ར་ཤི་ཡའི་ངོས་ནས་ཟ་གི་རེད་ལབ་མཁན་དང་དེ་ཚོ་སྐད་ཆ་མང་པོ་ཞིག་བཤད་བསྡད་འདུག་རེད་བ། ཨ་ནི་དེ་སྐད་ཆ་དེ་ཚོ་ཐེབས་ཐེབས་དེ་འདྲ་གང་ཡང་བཤད་ཀྱི་མ་རེད། ད་ཁོ་ཕའི་ངའི་གནས་ཚུལ་དང་ཕའི་ད་གང་ལྟར་བརྟག་དཔྱད་མང་པོ་ཞིག་བྱས་ནས་ཁོ་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་དེ་རིང་བརྙན་ཐུང་གི་བརྗོད་གཞི་དང་པོ་དེ་ཨ་ནི་ད་དེ་འདྲ་ཞིག་ཆགས་འགྲོ་ཡི་འདུག་དམག་མི་ཕྱིར་འཐེན་བྱས་དང་བྱས་མེད་ཨ་ནི་དེ་ལ་ཨ་རི་དང་ཡུ་རོབ་ཀྱི་ཡིད་ཆེས་ག་རེ་བྱེད་ཀྱི་ཡོད་མ་རེད་ལབ་མཁན་དེ་ཨ་ནི་དེ་འདྲ་ཞིག་ཆགས་འགྲོ་འདུག་རེད་བ། དེ་བྱས་ཨ་ནི་ད་བརྗོད་གཞི་གཉིས་པ་དེ་ག་རེ་སྐོར་ལ་བྱས་ལབ་ན་ཨ་ནི། ད་ལྟ་ཡུཀ་རེན་གྱི་ས་མཚམས་དང་ཨ་ནི་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ནང་ལ་ཨ་ནི་དེ་འདྲ་ར་ཤི་ཡའི་དམག་མི་དབོར་ཡ་ཨ་ནི་དམག་གི་མཚོན་ཆ་དབོར་ཡ་ཨ་ནི་དེ་འདྲ་གི་དམག་ག་རེ་ད་དམག་མི་མང་པོ་དམག་སྦྱོང་བྱེད་ཡ་དེ་ཨ་ནི་འགོ་དེ་ཁ་སང་ཟླ་བ་གཅིག་གཉིས་ཀྱི་སྔོན་ལ་འགོ་བཙུགས་ཡོད། ད་སྤྱིར་བཏང་ག་ལ་བར་ད་དེ་གི་དམག་མི་དབོར་ཡ་དང་དམག་སྦྱོང་བྱེད་དེ་ཟླ་བ་གཅིག་གི་སྔོན་ལ་བྱས་རེད། ད་ཡུཀ་རེན་དེ་ཟ་ཡ་གི་དུས་ཚོད་ཅིག་སླེབས་པ་རེད་ལབ་མཁན་དེ་འདྲ་ད་ཚོད་དཔག་རྒྱག་གི་ཡོད་རེད་བ། དཔེར་ན་ཨ་རི་དང་དེ་ཚོ་གི་ཚོད་དཔག་མང་པོ་བརྒྱབ་རེད་བ། ད་ཡུཀ་རེན་དེ་ར་ཤི་ཡའི་ངོས་ནས་ཟ་གི་རེད་ལབ་རེད་བ། དཔེར་ན་ཆ་བཞག་ན་ཨ་རི་གི་ཚོད་དཔག་ཞིག་ག་རེ་བརྒྱབ་རེད་ཟེར་ན་ཨ་ནི་ད་དེ་འདྲ་ད་ལན་གྱི་གཟའ་ལྷག་པ་ད་གཟའ་ལྷག་པ་ལབ་ན་ཁ་ཉི་མ་ཆགས་ཀྱི་རེད་བ། ཨ་ནི་གཟའ་ལྷག་པ་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་ཨ་ནི་ཡུཀ་རེན་ཟ་གི་རེད་ལབ་མཁན་ཁ་སང་ཚོད་དཔག་ཞིག་བརྒྱབ་རེད། ད་དེའི་ཉིན་དེ་ལ་ད་ཡུཀ་རེན་ངོས་ནས་ད་ག་རེ་བྱས་སོང་ཨ་ནི་གཟའ་ལྷག་པ་དེ་ང་ཚོ་ཡུཀ་རེན་ལབ་མཁན་དེ་དཔུང་སྒྲིག་གི་ཡིན་ན་ར་ཨ་ནི་ཡུཀ་རེན་མི་མང་ཚང་མ་ཡར་ལངས་ཡ་རེད་ལབ་མཁན་དེ་འདྲ་སྐད་ཆ་བཤད་རེད། ང་ཚོ་དབྱིན་ཇི་སྐད་དུ་མ་ཤི་ཡུ་ནི་ཊི། Ukraine people unity བྱེད་དགོས་རེད་ལབ། ད་མཉམ་རུབ་ཀྱི་ཐོག་ནས་དེ་ང་ཚོ་ཕའི་ར་ཤི་ཡ་ལ་ཁ་གཏད་ག་རེ་བཅག་འདུག་ལབ་མཁན་དེ་འདྲ་སྐད་ཆ་བཤད་རེད་ཁ་སང་ཉི་མ། དཔེར་ན་ཆ་ན་དེའི་ཉིན་དེ་ལ་ཨ་ནི་ཡུཀ་རེན་ད་ལྟ་ག་ལབ་ད་ང་ཚོ་གི་རྒྱལ་ས་ནང་ལ་ཨ་ནི་དེ་འདྲ་གི་ད་མི་མང་དེ་ཚོ་ཕའི་ཡུཀ་རེན་གྱི་དར་ཆ་དེ་ཧང་སང་ཆེ་བོ་ཞིག་ཁུར་བྱས་གང་ལྟར་ད་ཁྲོམ་ནང་འགྲོ་ཡ་ཡིན་ན་ར་ཨ་ནི་དེ་འདྲ་གི་ད་ལས་འགུལ་མང་པོ་ཞིག་དེ་ཉིན་དེ་སྤེལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ ཨ་རི་དང་ཡུ་རོབ་ཀྱི་ཚོད་དཔག་ག་རེ་མོ་གི་ག་རེ་བརྒྱབ་པ་ན་ད་ལྟ་བར་དུ་ར་ཤི་ཡའི་ངོས་ནས་ཡུཀ་རེན་ཟ་ཡ་ཡིན་ན་ར་ཨ་ནི་ཡུཀ་རེན་ལ་དམག་རྒྱག་ཡ་དེ་འདྲའི་དཀའ་ངལ་ཅིག་ད་དམག་གི་ཐོག་ནས་དཀའ་ངལ་ཅིག་གང་ཡང་སྤྲད་ཡོད་མ་རེད། ད་ད་ལྟའི་ཆ་ལ་དེ་འདྲའི་ཆབ་སྲིད་ཀྱི་མཁས་དབང་རེད་བ། ཨ་ནི་དེ་མཉམ་དུ་ད་ལྟ་དེ་གི་ཨ་རི་གི་གསང་བའི་ལས་ཁང་དུ་ཚོད་དཔག་ག་རེ་བརྒྱབ་ཟེར་ཨ་ནི་ཡུཀ་རེན་འདི་ར་ཤི་ཡའི་ངོས་ནས་ད་ལན་གྱི་སྤྱི་ཟླ་2་པའི་ཚེས་20་ལ་ཟ་ཡ་གི་ཉེན་ཁ་ཤུགས་ཆེ་བོ་ཡོད་ལབ་ཀྱི་རེད། ད་ཟ་ཡ་ལབ་ན་ག་ད་དམག་རྒྱག་གི་ཉེན་ཁ་ཤུགས་ཆེ་བོ་ཡོད་ལབ་ཀྱི་རེད། ད་དེ་ལབ་ཡ་ལ་ཁོང་ཚོ་གི་རྒྱུ་མཚན་ཁ་ཤས་ཤིག་སྤྲད་ཀྱི་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ཨ་ནི་ག་རེ་བྱས་ནས་ར་ཤི་ཡའི་ངོས་ནས་ཨ་ནི་སྤྱི་ཟླ་2་པའི་ཚེས་20་གི་སྔོན་ལ་ཡུཀ་རེན་ལ་དམག་བརྒྱབ་ཡོད་མ་རེད། རེད་བ། ཨ་ནི་ཡུཀ་རེན་ཟ་ཡ་མ་རེད། འོ་དེ་ལ་ཁོ་ཚོ་གི་རྒྱུ་མཚན་ཁ་ཤས་ཤིག་སྤྲད་རེད། ད་དེའི་རྒྱུ་མཚན་ཚོ་ལ་བརྟེན་བྱས་ཨ་ནི་ད་ལན་སྤྱི་ཟླ་2་པའི་ཚེས་20་ལ་ཨ་ནི་ཡུཀ་རེན་ལ་ར་ཤི་ཡའི་ངོས་ནས་དམག་རྒྱག་ག་ཉེན་ཁ་ཡོད་རེད་ལབ་མཁན་དེ་ལབ་ཀྱི་རེད། ད་སྤྱི་ཟླ་2་པའི་ཚེས་20་གི་སྔོན་ལ་མ་བྱས་ཀྱི་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན་ཨ་ནི་རྒྱ་ནག་གི་གྱེན་རྒོལ་རྩེད་འགྲན་དེ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་པུ་ཏིན་གྱིས་གང་ལྟར་རྒྱ་ནག་གི་གྱེན་རྒོལ་རྩེད་འགྲན་དེ་ལ་ཕར་གནས་རྒྱག་ཡ་འདྲ་བོ་དང་ཨ་ནི་དེ་ལ་གང་ལྟར་དཀའ་ངལ་ཞིག་མ་སྤྲད་ཡའི་ཆེད་དུ་ཨ་ནི་ད་ཚེས་20་བར་དུ་དམག་བརྒྱབ་ཡ་མ་རེད་ལབ། ད་ག་ཟེར་ན་སྤྱི་ཟླ་2་པའི་ཚེས་20་ལ་ཨ་ནི་རྒྱ་ནག་གི་གྱེན་རྒོལ་རྩེད་འགྲན་དེ་ཚར་འགྲོ་གི་ཡོད་རེད། འོ་སོང་དེ་འདྲ་སོང་ཙང་ཨ་ནི་དེ་ཚར་ཡ་སྒུག་བསྡད་རེད་ལབ། ད་དེ་ཚར་རྗེས་ལ་ཨ་ནི་ཡུཀ་རེན་ལ་དམག་རྒྱག་ག་ཡིན་ན་ཨ་ནི་དེ་དཀའ་ངལ་ཞིག་སྤྲད་ཀྱི་རེད་ལབ་ཀྱི་ཡོད་རེད། ག་རེ་ལབ་ན་ད་ད་ལྟའི་ཆ་ལ་ར་ཤི་ཡའི་སྲིད་འཛིན་པུ་ཏིན་དང་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ག་ལ་གང་འཚམ་འཆམ་པོ་ཡིན་ན་རེད། ག་ལ་གང་འཚམ་ཉེ་བོ་ཞེ་བོ་ཞིག་ཆགས་འགྲོ་གི་ཡོད་རེད། ཨ་ནི་དམིགས་བསལ་གྱི་ཕུགས་རྒྱང་རིང་པོ་དང་ཨ་ནི་ཕར་དུས་ཚོད་རིང་པོ་ལ་བསམ་བློ་བཏང་ཡིན་ན་ཨ་ནི་མ་འོངས་པར་ར་ཤི་ཡ་ལ་རྒྱ་ནག་དེ་རྒྱལ་སྒོ་ཞེ་བོ་ཞིག་ཆགས་འགྲོ་གི་ཡོད་རེད། ད་དམིགས་བསལ་གྱི་ཨ་ནི་དམག་གི་ཐོག་ནས་ཁོ་གཉིས་དཔུང་སྒྲིག་ན་མ་སྒྲིག་པ་ན་གང་ལྟར་དཔལ་འབྱོར་གྱི་ཐོག་ནས་ར་ཤི་ཡ་ལ་དཔེ་རྒྱལ་སྒོ་ཆགས་ཡོད་རེད། ག་རེ་ཟེར་གལ་སྲིད་ར་ཤི་ཡ་ལ་ཨ་རི་དང་ཡུ་རོབ་ཀྱི་དཔལ་འབྱོར་གྱི་ཉེས་པ་ཞེ་བོ་ཞིག་བཏང་ཡིན་ན་ཨ་ནི་དེ་གི་དཔལ་འབྱོར་གྱི་ཉེས་པ་དེ་ཁ་ལོ་ད་དེ་ཁ་གཡོལ་ས་འདྲ་བོ་དང་དེ་ཁ་གསབ་ཡས་ཀྱི་ཆེད་དུ་ཨ་ནི་རྒྱ་ནག་གིས་ཡང་རོགས་པ་ཞེ་བོ་བྱེད་དེ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཕུགས་རྒྱང་རིང་པོ་དང་དེ་ཚོ་བསམ་བློ་བཏང་ཙང་ཨ་ནི་ད་ལྟའི་ཆ་ལ་པུ་ཏིན་གྱིས་གང་ལྟར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་བསྟེན་གཅིག་རེད། ཨ་ནི་གང་ལྟར་རྒྱ་ནག་ལ་ཕར་བསྟེན་གྱི་དེ་གནད་འགག་ཞེ་བོ་ཆགས་ཀྱི་རེད་ལ། དེ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཚེས་20་བར་དུ་ད་གང་ལྟར་དཀའ་ངལ་འཕྲད་ན་ར་ཨ་ནི་དམག་རྒྱག་དེར་བྱས་ཡ་མ་རེད་ལ། ད་ཚེས་20་གི་རྗེས་ལ་ཨ་ནི་བྱེད་ཀྱི་རེད་ལབ་ཀྱི། ད་ཁ་ས་ཚེས་20་རྗེས་ལ་རྒྱ་ནག་གི་རྩེད་འགྲན་དེ་ཚར་གྱི་རེད་ལ་རེད་བ། ད་དེ་རྒྱུ་མཚན་དང་པོ་བྱས་རེད་བ། ཨ་ནི་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ཨ་ནི། ད་ཁ་སང་གི་དམག་འདི་ར་ཤི་ཡའི་དམག་དཔུང་དང་དམག་མི་མང་པོ་ཞིག་ད་ལྟ་ཡུཀ་རེན་གྱི་ཁྱིམ་མཚེས་རྒྱལ་ཁབ་བེ་ལ་རུ་ནང་དབོར་ཡོད་རེད་བ། ཨ་ནི་དེའི་ནང་ལ་ད་ལྟ་བེ་ལ་རུ་གི་དམག་མི་དང་ར་ཤི་ཡའི་དམག་མི་གཉིས་པ་ལ་ད་དམག་སྦྱོང་ཞེ་བོ་བྱེད་ཀྱི་རེད་མཉམ་དུ་རེད་བ། ཨ་ནི་དེ་གི་དམག་སྦྱོང་བྱེད་ལ་ཡང་ཕའི་ཉི་མ་གི་ཚད་གཞི་མང་པོ་ཡོད་རེད་བ། ཨ་ནི་དེ་གི་ཚད་གཞི་དེ་སྤྱི་ཟླ་2་པའི་ཚེས་20་ལ་མཇུག་སྒྲིལ་འགྲོ་གི་རེད་ལ། རྫོགས་འགྲོ་གི་རེད་ལ། འོ་དེ་འདྲ་སོང་ཨ་ནི་དེའི་བར་དུ་སྒུག་བསྡད་རེད་ལ། ད་དེ་མཇུག་སྒྲིལ་ཚར་སོང་ན་ཨ་ནི་ཕར་ད་ཟ་ཡ་གི་ཉེན་ཁ་ཡོད་རེད་ལ། ཡིན་ན་ཡང་མིན་ན་དམག་རྒྱག་གི་ཉེན་ཁ་ཡོད་རེད་ཟེར་དེ་སྐད་ཆ་དེ་བཤད་ཀྱི་རེད་བ། ད་དེ་རྒྱུ་མཚན་གཉིས་པ་བྱས། རྒྱུ་མཚན་གསུམ་པ་དེ་ད་ལྟ་མུ་ནིག་སི་ཀིའུ་རི་ཊི་ཀོན་ཕ་རེན་སི་ལབ་མཁན་ཚོགས་འདུ་བྱས་རེད། ད་དེ་ཚོགས་འདུ་ནང་ལ་འཛམ་གླིང་དེ་འདྲ་ཡི་ད་རྒྱལ་ཁབ་ཀྱི་ད་ལས་བྱེད་ཡིན་ན་དེ་འདྲ་འགོ་ཁྲིད་གནད་ཡོད་མང་པོ་ཞིག་འཛོམས་ཏེ་ཁོང་ཚོ་ཚོགས་འདུ་ཚོགས་ཀྱི་རེད། ད་རྒྱལ་ཁབ་ཚང་མ་གི་འགོ་ཁྲིད་འཛོམས་ཀྱི་རེད་བ། ཨ་ནི་དེ་གི་ཚོགས་འདུ་དེ་ད་ལན་གྱི་སྤྱི་ཟླ་2་པའི་ཚེས་18་ནས་ཚེས་20་བར་དུ་ཕར་ཚོགས་ཡ་ཆགས་ཀྱི་ཡོད་རེད། ད་ཉི་མ་གཉིས་རིང་ཁོ་ཚོགས་འདུ་ཚོགས་ཀྱི་རེད། འཛམ་གླིང་རྒྱལ་སྤྱིའི་ཚོགས་འདུ་ཞིག་འོ་དེ་གི་ཚོགས་འདུ་དེ་ལ་ཕར་རྐྱེན་ག་རེ་ད་གནས་རྒྱག་ཡ་ཡིན་ན་ར་དེ་ལ་ཡང་ཤུགས་རྐྱེན་ཞིག་མ་སྤྲད་ཆེད་དུ་ཨ་ནི་ད་ལྟ་དམག་རྒྱག་ཡ་འདི་བྱེད་ཀྱི་ཡ་རེད། ཡ་མ་རེད་ལབ་ཀྱི་རེད། ད་དེ་ཚེས་20་ལ་མཇུག་སྒྲིལ་བ་སོང་ཙང་ཨ་ནི་དེ་གི་རྗེས་ལ་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ཡ་ན་དཀའ་ངལ་ཞིག་སྤྲད་ཡ་ཉེན་ཁ་ཡོད་རེད་ཟེར་དེ་སྐད་ཆ་བཤད་ཀྱི་རེད་བ། ཨ་ནི་རྒྱུ་མཚན་བཞི་པ་དེ་ད་ཏིག་གལ་ཆེ་བོ་ཆགས་རེད། རྒྱུ་མཚན་བཞི་པ་དེ་ག་རེ་ཆགས་རེད་ཟེར་ཨ་ནི། སྤྱི་ཟླ་2་པའི་ཚེས་20་དེ་ག་རེ་ཆགས་རེད་ཟེར་ན་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་ཟ་ཡ་གི་དུས་ཚོད་དེ་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་སྔོན་མ་2014་གི་སྤྱི་ཟླ་2་པའི་ཚེས་20་ལ་ཨ་ནི་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་ལབ་མཁན་དེ་ཟ་རེད་བ། གཅིག་པ་གཅིག་རྐྱང་ད་ལན་གྱི་ད་ཡུཀ་རེན་གྱི་ས་ཆ་ཁི་རི་མི་ཡ་དེ་ར་ཤི་ཡས་ཟ་བའི་དེ་འདྲ་གི་ད་ག་ལབ་ང་ཚོ་མཛད་སྒོ་འདྲ་བོ་དེ་ད་ལན་གྱི་སྤྱི་ཟླ་2་པའི་ཚེས་20་ལ་འཁེལ་གྱི་ཡོད་རེད། འོ་དེ་གི་ཉིན་མོ་ད་ག་རང་ལ་ད་དམག་རྒྱག་ག་ཉེན་ཁ་ཡོད་རེད་ཟེར་ཁོང་ཚོ་གི་རྒྱུ་མཚན་ཚོ་སྤྲད་ཀྱི་ཡོད་རེད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་གང་ལྟར་རྒྱུ་མཚན་དེ་བཞི་དེ་ལ་བརྟེན་བྱས་ཨ་ནི་ད་ར་ཤི་ཡའི་ངོས་ནས་ཡུཀ་རེན་དེ་སྤྱི་ཟླ་2་པའི་ཚེས་20་ལ་ཟ་ཡ་ཡིན་ན་རེད། དམག་རྒྱག་ག་ཉེན་ཁ་ཡོད་རེད་ཟེར་ལབ་ཀྱི་ཡོད་རེད། རེད་བ། ད་ཡིན་ན་ང་རང་གི་བསམ་ཚུལ་ལྟ་བ་ན་ཨ་ནི་དེ་འདྲ་གི་ད་ལས་སླ་བོ་ཞིག་ད་གང་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། ད་དེ་འདྲའི་ཟ་ཡ་དང་དེ་འདྲའི་ཚེས་20་ལ་ཉེ་དེ་ཕར་ཏག་ཏག་བསྟན་འགྲོ་ཞིག་ད་ཡིན་ན་ཡང་ང་ཚོ་ག་རེ་མགོ་ཚོས་རེད་ཟེར་ན་ཡང་ཕར་ཚོད་དཔག་རྒྱབ་མཁན་དང་ཨ་ནི་དེ་འདྲ་གི་རྒྱུ་མཚན་སྤྲད་མཁན་དེ་ཚོ་ལ་ཡང་དེ་སྤྲད་ཀྱི་རྒྱུ་མཚན་ཞེ་པོ་ཡོད་རེད། དེ་ལ་ཆབ་སྲིད་ཀྱི་རྒྱབ་ལྗོངས་ཞེ་པོ་ཅིག་ཡོད་རེད། ད་དེ་ལ་ཡང་དམིགས་ཡུལ་དང་ཐབས་ཇུས་མང་པོ་ཞིག་བཏིང་བྱས་ཨ་ནི་དེའི་སྐད་ཆ་དེ་ཁོང་ཚོ་གིས་བཤད་ཀྱི་ཡོད་རེད་བ། ཡང་དེ་ང་ཚོ་མགོ་ཚོས་ཆགས་ཀྱི་རེད་བ། ད་ཡིན་ན་དེ་དངོས་གནས་ཚོ་གི་ཚེས་22་ལ་ཟ་གི་རེད་ལབ་མཁན་དེ། དེ་ཁག་པོ་བྱས་རེད་བ། ཡིན་ན་ད་ལྟའི་ཆ་ལ་དེ་ལབ་མཁན་དེ་ཡང་ཕར་གནད་འགག་དང་ཡང་དུས་ཚོད་ལ་ཕར་ཁོ་ཚོ་དེ་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་བརྙན་ཐུང་གི་བརྗོད་གཞི་གཉིས་པ་དེ་དེ་ཆགས་ཀྱི་རེད། ཨ་ནི་བརྗོད་གཞི་གསུམ་པ་དེ་ག་རེ་སྐོར་ལ་བྱས་རེད་ཟེར་ཨ་ནི་ད་ར་ཤི་ཡའི་དམག་དཔུང་དབོར་ཡ་རེད། ད་ལྟ་ཡུཀ་རེན་གྱི་ས་མཚམས་ལ་རེད་བ། ཨ་ནི་ར་ཤི་ཡའི་དེ་རིང་དམག་གི་མཚོན་ཆ་དང་ཨ་ནི་གང་ལྟར་ཞེད་སྣང་ཚ་པོ་མང་པོ་ཞིག་ད་ཕར་དབོར་ཡ་རེད། ད་གང་ལྟར་དམག་གི་ཐོག་ནས་ད་ཡུཀ་རེན་ཟ་ཡ་གི་ཆེད་དུ་རེད་བ། ད་ཡིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ཁ་ནས་ག་དུས་ཡིན་ན་ག་ལབ་ཟེར་ན་ཨ་ནི་ང་ཚོ་ཡུཀ་རེན་ལ་དམག་རྒྱག་པའི་དང་ཨ་ནི་ཡུཀ་རེན་ཟ་ཡ་གི་འཆར་གཞི་དང་དམིགས་ཡུལ་རྩ་བ་ཉིད་ནས་མེད་ཟེར་རྟག་པར་བཞིན་ལབ་བསྡད་ཀྱི་ཡོད་རེད། རེད་བ། ད་ཡིན་ན་གང་ལྟར་དམག་རྒྱག་ཡ་དང་ཨ་ནི་ཡུཀ་རེན་ཚང་མ་མ་ཟ་བ་ཡིན་ན་གང་ལྟར་ཡུཀ་རེན་ལ་དཀའ་ངལ་ཤུགས་ཆེ་ཞིག་སྤྲད། ཨ་ནི་དེའི་དཀའ་ངལ་ལ་བརྟེན་བྱས་ཨ་ནི་ཡུཀ་རེན་ནང་ལ་དེ་འདྲ་གཞུང་ཡག་པོ་ཞིག་མ་ཡོང་བས། ཨ་ནི་དེ་འདྲ་གི་དཔལ་འབྱོར་དེ་ཡག་པོ་མ་བཟོ་བས། ཨ་ནི་གང་ལྟར་ཡུཀ་རེན་ནང་བདེ་འཇགས་མ་ཡོང་བས་དེ་འདྲ་ཅིག་ད་པུ་ཏིན་གྱིས་བཟོས་ཡོད་དེ་གཏན་འཁེལ་རེད་ད། ད་དེ་གཏན་འཁེལ་ཡོད་དེ་ད་ངོ་ཐོག་དཀའ་ངལ་གསར་བ་ཞིག་ཐོན་གྱི་རེད་ད། ད་སྤྱིར་བཏང་དེའི་དཀའ་ངལ་དེ་སྔོན་མ་2014་ནས་འགོ་བཙུགས་ཡོད་རེད་ད། ད་དེའི་14་ནས་འགོ་བཙུགས་རྗེས་གང་ལྟར་ད་དེའི་དཀའ་ངལ་དེ་ཕར་འཇམ་འགྲོ་ཡོད་ན་དེའི་ད་གང་ལྟར་རྦད་དེ་སྔོན་མ་ལ་ཞེད་སྣང་ཚོ་དེ་གལ་ཆུང་ཡོད་མ་རེད། ད་ད་ལྟའི་ཆ་ལ་དེའི་དཀའ་ངལ་དེ་ཡར་འགོ་ནས་ཡོང་གི་ཡོད་རེད། ད་དེའི་དཀའ་ངལ་དེ་ག་རེ་ཆགས་སོང་། ཨ་ནི་ད་ཁ་སང་གི་མ་གི་བརྙན་ཐུང་ནང་མང་པོ་ལབ་ཡིན་པ། ཨ་ནི་ཡུཀ་རེན་གྱི་ཤར་ཕྱོགས་ལ་ཡོད་རྒྱུ་དེ་འདྲ་ཡི་ས་ཁུལ་ཌོན་བྷ་སི་ལབ་མཁན་ས་ཆ་ཅིག་ལབ་ཡིན་པ། ཌོན་བྷ་སི། ཨ་ནི་ཌོན་བྷ་སི་ལབ་མཁན་དེའི་ས་ཆ་ནང་ལ་ཡང་ས་ཁུལ་ཆུང་ཆུང་གཉིས་ག་རེ་ཟེར་ན་ལུ་ཧན་སི་དང་དོ་ནེ་སི་ལབ་མཁན་གཉིས་ཡོད་རེད། དེའི་ས་ཆ་ནང་ལ་ཚང་མ་ར་ཤི་ཡའི་སྐད་རྒྱག་མཁན། ར་ཤི་ཡའི་དེ་འདྲའི་སྐད་རྒྱག་མཁན་གྱི་མི་དེ་འདྲ་ཆགས་ཀྱི་ཡོད་རེད། Russian speaking language དེ་འདྲ་ཆགས་འགྲོ་གི་རེད་བ། རེད་བ། ད་ད་ལྟའི་ཆ་ལ་ག་རེ་དཀའ་ངལ་འཕྲད་རེད་ཟེར་ན། ཨ་ནི་ད་ཕ་གི་ནང་ལ་དེ་འདྲའི་ད་འཇིགས་སྐུལ་རིང་ལུགས་པ་འདྲ་བོ་ཡིན་ན་ར། ཨ་ནི་དེ་འདྲ་གི་མི་དེ་ཚོ་ཡར་ལངས་བྱས་ཨ་ནི་དེ་འདྲའི་ད་བམ་གཞུ་དེར་ཆགས་འགྲོ་གི་རེད། ད་རྡོག་རྡོག་ཡུཀ་རེན་ལ་དཀའ་ངལ་འཕྲད་ཀྱི་ག་རེ་ཟེར་ན། སྔོན་མ་དེའི་ནང་ལ་བསྡད་མཁན་གྱི་མི་དང་ཡུཀ་རེན་གྱི་དམག་མི་གཉིས་ལ་ཞེ་པོ་འཛིང་ཚར་བ། རེད་བ། ད་ད་ལྟའི་ཆ་ལ་ད་དེ་འགོ་ནས་ཡར་ལངས་ཀྱི་ཡོད་རེད། ག་རེ་ཟེར་ན་སྔོན་མ་འཛིང་རྒྱུ་དེ་ལ་ཁོང་ཚོ་གི་ཆིངས་གཉིས་བཞག་རོགས། མིན་སི་ཨེག་རི་མེན་ཊི་ལབ་མཁན་ཅིག་ཐེངས་མ་གཉིས་བཞག་རོགས། ཁོང་ཚོ་ཧྥ་རན་སི། འཇར་མ་ནི། ར་ཤི་ཡ། ཡུཀ་རེན་ཁོང་ཚོ་བཞི་བར་ལ་དེ་དཀའ་ངལ་དེ་སེལ་ཡ་ཆེད་དུ། ད་གང་ལྟར་དེ་གི་དཀའ་ངལ་དེ་ད་ལྟའི་ཆ་ལ་ཡར་ད་འགོ་ནས་ལངས་ཆགས་ཀྱི་རེད། ད་མདང་དགོང་རང་ད་ལྟ་དེ་འདྲའི་དེའི་ས་ཁུལ་ནང་ལ་ཡོད་རྒྱུ་དེ་འདྲའི་ད་སློབ་གྲྭ་ནང་ལོགས་དེ་འདྲའི་བམ་གཞུ་ཡ་དང་དེ་འདྲའི་དཀའ་ངལ་ཅིག་འཕྲད་རེད། ད་དེའི་དཀའ་ངལ་དེ་མ་བྱུང་སྔོན་ལ་ཨ་ནི་ར་ཤི་ཡའི་གྲོས་ཚོགས་ནང་ལ་སྐད་ཆ་ག་རེ་བཤད་རེད་ཟེར་ན། ཨ་ནི་གལ་སྲིད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ན་ཡུཀ་རེན་ལ་དམག་རྒྱག་ཡ་དང་ཨ་ནི་ཡུཀ་རེན་ཟ་ཡ་གི་འདོད་པ་མེད་པ་ནས་གང་ལྟར་ད་ལྟ་ཡུཀ་རེན་གྱི་ཤར་ལ་ཡོད་རྒྱུ་གི་དེ་འདྲའི་ད་ས་ཆ་གཉིས་ཡོད། ལུ་ཧན་སི་དང་དོ་ནེ་སི་དེ་གཉིས་ཀྱང་རང་བཙན་རྒྱལ་ཁབ་བཟོ་དགོས་རེད་ལབ། ད་པུ་ཏིན་གྱིས་གང་ལྟར་ཕར་ཡུཀ་རེན་ལ་སྐད་ཆ་བཤད་བྱས། འོ་དེ་འདྲའི་གི་སྐད་ཆ་དེ་ད་ར་ཤི་ཡའི་གྲོས་ཚོགས་ནང་ལ་མདང་དགོང་དེ་སླེབས། འོ་དེ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་ད་དེའི་ནང་ལ་ཡང་མི་མང་ལངས་བྱས་གང་ལྟར་ད་འགོ་ནས་ཡུཀ་རེན་ནང་ལ་དཀའ་ངལ་བཟོ་ཡ་ཆགས་ཀྱི་ཡོད་རེད། ད་རྡོག་རྡོག་དེ་མི་མང་ལངས་ཡ་དང་དེར་བམ་གཡུག་དེ་ག་ལ་ད་100%་ད་ར་ཤི་ཡའི་བེད་ཅིག་བྱེད་ཀྱི་ཡོད་པ་དེ་ཁོ་ག་ལ་གང་འཚམ་གསལ་པོ་ཆགས་འགྲོ་གི་རེད་བ། ད་དེ་མཉམ་དུ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ད་དེ་འདྲ་གི་རྐྱེན་ཡིན་ན་ར་ཡང་འགོ་ནས་དཀའ་ངལ་ཞིག་བཟོ་ཡོད་རེད། ད་དེ་དཀའ་ངལ་དེ་ག་རེ་བཟོས་སོང་། ཡང་ཡུཀ་རེན་ལ་སྐྱོན་ཆ་ཤུགས་ཆེ་བོ་ཅིག་ཡོད་རེད། སྐྱོན་ཆ་ག་རེ་ཅིག་རེད་ཟེར་ན། ཨ་ནི་རྦད་དེ་ཡུཀ་རེན་གྱི་དམག་མི་ངས་དམག་མི་གིས་ད་ལྟ་རྦད་དེ་ད་ལྟ་ཡུཀ་རེན་གྱི་ཤར་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་སྐད་རྒྱག་མཁན་གྱི་མི་མང་མང་པོ་ཞིག་བསད་བཞག་ཟེར། ཨ་ནི་རྦད་དེ་བསད་པ་མ་ཟད་ཨ་ནི་དེ་ཚོའི་རོ་ཚང་མ་སྦས་བཞག་རྒྱུ་དེ་ཨ་ནི་ར་ཤི་ཡ་ལ་རྙེད་སོང་ཟེར། དེ་འདྲའི་སྐད་ཆ་ཞིག་མདང་དགོང་དུ་བཤད་ཀྱི་ཡོད་རེད། ད་རྡོག་རྡོག་དབྱིན་ཇིའི་སྐད་ནས་ཞུས་པ་ན་ཨ་ནི་ར་ཤི་ཡའི་ངོས་ནས་ག་རེ་ཟེར་ན་ཟེར་ན། ཨ་ནི་ཡུཀ་རེན་གྱི་དམག་མི་གིས་ཡིན་ན་ར། ཨ་ནི་ཡུཀ་རེན་གཞུང་གིས་ད་ཤར་ཡུ་རོབ་ཤར་ཡུཀ་རེན་ནང་བསྡད་མཁན་མི་མང་ལ་ཇི་ནོ་སའིཌ་བྱེད་འདུག་ལ། ཇི་ནོ་སའིཌ་ལབ་ན་མི་སེར་ཁྲག་སྦྱོར། རྦད་མི་དཔེ་མང་པོ་བསད་ཀྱི་འདུག་ལ། འོ་དེ་འདྲ་གི་སྐྱོན་ཆ་ཞིག་མདང་དགོང་དུ་ད་ཡུཀ་རེན་ལ་བྱེད་བསྡད་ཀྱི་ཡོད་རེད། ད་རྡོག་རྡོག་གང་ལྟར་དེ་འདྲ་གི་སྐྱོན་ཆ་དང་འདྲ་མ་འདྲ་བྱས་བྱས་གང་ལྟར་ཕར་ཡུཀ་རེན་དཀྲུག་ཡ་ཡིན་ན་རེད། ཡང་མིན་ན་ཕར་ད་ཡུཀ་རེན་གྱི་ཤར་ལ་ཡོད་རྒྱུ་གི་དེ་འདྲའི་ས་ཁུལ་དེ་ཚོ་ལ་ཐོབ་ཐང་དམིགས་བསལ་བ་སྤྲད་ཡ་དང་། ཨ་ནི་ཁོ་ཚོ་ཡར་རྦད་དེ་གི་གོ་ས་མཐོ་བོ་དང་། ཨ་ནི་ཁོ་ཚོ་ལ་དམིགས་བསལ་གྱི་དེ་འདྲའི་རང་སྐྱོང་དེ་འདྲ་སྤྲད་བྱས། ཨ་ནི་དེ་གི་བརྒྱུད་བྱས་ཨ་ནི་ཡུཀ་རེན་ཏག་ཏག་བཟོས་ཆ་ཞིག་གཏིང་གི་ཁ་སང་མ་ངས་ལབ་ཡིན་པ་བརྙན་ཐུང་མང་པོ་ནང་། འོ་ད་དེ་ད་ལྟའི་ཆ་ལ་དངོས་གནས་ཚུལ་གྱི་དེང་གི་འདུག་ག་རེ་ཟེར་ན། ཕར་དངོས་གནས་ཚུལ་ས་ཁུལ་ནང་ལ་མི་གིས་ད་བམ་གཞུ་ཡ་དེ་རང་བམ་གཞུ་ཡ་ནང་རེད། ཨ་ནི་དེ་འདྲ་ཡུཀ་རེན་དམག་མི་ལ་དཀའ་ངལ་སྤྲད་ཀྱི་རེད། ཨ་ནི་དེ་གི་དཀའ་ངལ་དང་ཐད་ཀར་འབྲེལ་བ་ཡོད་ཡུཀ་རེན་གྱི་གྲོས་ཁ་ས་ར་ཤི་ཡའི་གྲོས་ཚོགས་ནང་སྐད་ཆ་ཞིག་བཤད་བསྡད་ཀྱི་རེད། ཨ་ནི་དེ་དང་འབྲེལ་བ་ཡོད་ཡང་ར་ཤི་ཡའི་སྐྱོན་ཆ་ཞེད་སྣང་ཚ་བོ་ཞིག་ཡུཀ་རེན་ལ་བྱེད་བསྡད་ཀྱི་རེད། དཔེར་ན་དེ་གི་སྐྱོན་ཆ་བྱེད་རྒྱུ་དེ་ལ་མདང་དགོང་རང་ད་དེ་གི་མཉམ་འབྲེལ་རྒྱལ་ཚོགས་ནང་ཨ་རིའི་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་གྱིས་ལན་བརྒྱབ། ད་དེ་སྐྱོན་ཆ་དེ་རྩ་བ་ཉིད་ནས་དེ་དྲང་པོ་མ་རེད་ལབ། དེ་བདེན་པ་མ་རེད་ལབ། དེ་རྫུན་མ་རྫུན་རྐྱང་རེད་ལབ། ད་ཡུཀ་རེན་གྱི་དམག་མི་དེ་འདྲ་མི་མང་པོ་ཞིག་བསད་ཤག་ར་བ་དང་དེ་རྦད་དེ་མི་སེར་ཁྲག་སྦྱོར་བྱས་ལབ་མཁན་རྩ་བ་ཉིད་བདེན་པ་མ་རེད་ལབ། ད་དེ་རྡོག་རྡོག་ར་ཤི་ཡའི་ངོས་ནས་ཆབ་སྲིད་འཁྲབ་པ་དང་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་ལན་བརྒྱབ་རེད་བ། འོ་ད་གང་ལྟར་ག་རེ་ཡིན་མིན་ན་ད་ལྟའི་ཆ་ལ་ད་དེ་འདྲའི་དཀའ་ངལ་ཞིག་ཡང་འགོ་ནས་སླེབས་བསྡད་འདུག་རེད་བ། ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་ཡང་འགོ་ནས་ད་ལྟ་ཕར་ཡུཀ་རེན་ཤར་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་སྐད་རྒྱག་མཁན་དེ་ཚོ་དང་ཨ་ནི་ཡུཀ་རེན་གྱི་དམག་མི་བར་ལ་ད་འཛིང་གི་འདུག་འཛིང་གི་མི་འདུག་ལ་ཡང་ང་ཚོ་ལྟ་བསྡད་ཆགས་རེད་བ། སྔོན་མ་2014་ལ་ཞེ་པོ་འཛིང་ཚར། 2014་ཟེར་ལ་འཛིང་ནི་མང་པོ་སླེབས་རེད་བ། རེད་བ། ད་ད་ལྟའི་ཆ་ལ་དེ་དཀའ་ངལ་དེ་ཡང་འགོ་ནས་སླེབས་བསྡད་འདུག་བ། རེད་བ། ད་དེ་དཀའ་ངལ་དེ་བཟོ་མཁན་དེ་ར་ཤི་ཡ་ག་ལ་གང་འཚམ་གསལ་པོ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་དེ་དཀའ་ངལ་དང་འབྲེལ་བ་རྒྱུ་ར་ཤི་ཡ་སྔོན་མ་རང་ཆགས་འགྲོ་གི་ཡོད་རེད། སྤྱིར་བཏང་དེ་དཀའ་ངལ་དེ་ལ་བརྟེན་བྱས་ཨ་ནི་ཆིངས་ཡིག་ཁོ་རང་ཐེངས་མ་གཉིས་བཞག་རེད་བ། མིན་སི་ཨེག་རི་མེན་ཊི་A་དང་མིན་སི་ཨེག་རི་མེན་ཊི་2་ལབ་མཁན་དེ་བཞག་རེད་བ། ཨ་ནི་དེ་ཆིངས་ཡིག་གཉིས་ཆ་ལམ་ལྷོང་རྩ་བ་ཉིད་ནས་བྱུང་ཡོད་མ་རེད། ག་རེ་ཟེར་ན་གཉིས་ཆ་ལ་ཡུཀ་རེན་དང་ར་ཤི་ཡ་གཉིས་ཆ་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཆ་རྐྱེན་དེ་ཚོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་དེ་འགོ་ནས་ཡོང་གི་རེད་བ། ད་དེ་སང་ཉིན་དེ་ཚོ་ག་རེ་ག་རེ་ཞེད་སྣང་ཚ་བོ་ཅིག་ང་ཚོ་ཅིག་ལྟ་བསྡད་ཆ་རེད་བ། དེ་བྱས་ཨ་ནི་ད་བརྗོད་གཞི་བཞི་པ་དེ་ག་རེ་ཆགས་འདུག་ཟེར་ན། ཨ་ནི་ཨ་རི་གི་དམག་མི་སྐོར་ལ་འདི་བཤད་ན་བསམ་སོང་རེད་བ། ད་ད་ལྟའི་ཆ་ལ་སྤྱིར་བཏང་དམག་མི་དབོར་ཡ་དང་ཨ་ནི་དེ་འདྲ་གི་དམག་དཔུང་ཞེད་སྣང་ཚ་བོ་དབོར་ཡ་དེ་ད་ར་ཤི་ཡ་བྱེད་ཀྱི་ཡོད་རེད་བ། ད་ངས་གནས་ཚུལ་ལྟ་བ་ཡིན་ན་ཨ་ནི་ཨ་རི་དང་ནེ་ཊོ་ངོས་ནས་ལ་དཔེ་ཤུགས་ཆེ་བོ་དབོར་གྱི་ཡོད་རེད། ད་ལྟའི་ཆ་ལ་དམག་མི། དཔེར་ན་ཆ་བཞག་ན་དེ་འདྲ་རེད། ནེ་ཊོ་གི་དམག་མི་5000་ཙམ་ཅིག་ད་ད་བལ་ཏིག་གི་རྒྱལ་ཁབ་གསུམ་དང་པོ་ལན་ནང་ལ་ཡོད། ཨི་སི་ཊོ་ནི་ཡ་དང་ལི་ཐུ་ནི་ཡ་དང་དེ་འདྲ་འདི་གི་ལེ་ཐི་ཝི། པོ་ལན་དེ་རྒྱལ་ཁབ་བཞི་དེ་དང་པོ་རང་དབོར་བཞག་ཡོད། དམག་མི་5000་ཅིག་ར་ཤི་ཡ་དེ་འཇིགས་སྣང་དང་ཨ་ནི་ར་ཤི་ཡ་དེ་འདྲ་དེ་དཀའ་ངལ་དེ་བཀག་ཡ་ཆེད་དུ་རེད་བ། དམག་མི་དཀའ་ངལ་དེ་རེད་བ། ད་ད་ལྟའི་ཆ་ལ་རྒྱལ་ཁབ་བཞི་ནང་མགོ་ནས་དབོར་ཡ་ཆེད་དེ་ག་རེ་ཟེར་ན་ཨ་ནི་སོ་ལོ་ཝེ་ཀི་དང་ཨ་ནི་ཧང་ག་རི་དང་རོ་མེ་ནི་ཡ་དང་བལ་གེ་རི་ཡ་ལབ་མཁན་རྒྱལ་ཁབ་བཞི་ནང་ལ་དེ་འདྲ་དབོར་ཡ་ཆགས་འགྲོ་གི་ཡོད་རེད། ད་དམག་མི་མང་པོ་ཞིག་རེད་བ། ཨ་ནི་དེ་མཉམ་དུ་ཨ་རི་གི་དམག་མི་8500་དེ་དབོར་ཆོག་ཆོག་ཡིན་ལབ་རེད། ག་ཚོད་དམག་ཤོར་ར་རེད་བ། འོ་དེ་འདྲ་གི་དཀའ་ངལ་ཞིག་ལ་བརྟེན་བྱས་ད་གང་ལྟར་ཕྱོགས་གཉིས་ཆ་ངོས་ནས་གང་ལྟར་ད་དམག་རྒྱག་གི་མིན་ཁ་ནས་བཤད་པ་ན་གང་ལྟར་དམག་དཔུང་ཚང་མ་དབོར་ཡ་ཅིག་ད་ལྟའི་ཆ་ལ་ཆགས་འགྲོ་གི་འདུག་རེད་བ། ད་ཨ་རིའི་དམག་མི་ལ་ག་རེ་ཟེར་ན་སྤྱིར་བཏང་ཨ་རིའི་དམག་མི་ལབ་མཁན་དེ་8500་དེ་ཁ་སང་དབོར་ཡ་ཡིན་ཟེར་སྐད་ཆ་དེ་བཤད་བཤད་རེད་བ། ད་སྤྱིར་བཏང་ཨ་རིའི་དམག་མི་ལབ་མཁན་དེ་ས་ཆ་ག་བ་ཡིན་ན་ཡོད་རེད། ད་དཔེར་ཆ་བཞག་རེད་བ། གལ་སྲིད་རྒྱ་གར་འདྲ་བོ་དང་ཨ་ནི་དཔེར་ན་ཡུ་རོབ་འདྲ་བོ་ཞིག་དམག་ཤོར་ར་ཡིན་ན་ཨ་ནི་རྒྱ་གར་དམག་མི་ཡུ་རོབ་ལ་ཕར་འགྲོ་དགོས་ཆགས་ཀྱི་ཡོད་རེད། དེ་ནི་ཕར་རེད་བ། ད་ཡིན་ན་ཨ་རི་ལབ་མཁན་དེ་གལ་སྲིད་ཨ་རིའི་དམག་དེ་ཨ་རི་དང་རྒྱ་ནག་འདྲ་བོ་དམག་ཤོར་ར་ཡིན་ན་ཡིན་གཅིག་མིན་གཅིག་ཨ་རི་ནས་ལྟ་དགོས་མ་རེད་ལབ་རེད། ག་རེ་ཟེར་ན་ཨེ་ཤི་ཡ་ཁོ་རང་ནང་ལ་ཨ་རིའི་དམག་མི་ཡོད་རེད། ད་སྤྱིར་བཏང་ད་ལྟ་དེ་ཚོད་དཔག་རྒྱག་གི་རེད། ད་ཡིན་ན་ངའི་གནས་ཚུལ་དེ་བདེན་པ་ཡིན་མིན་ང་ཚོ་གལ་ཆགས་ཀྱི་ཡིན་མ་རེད། ཨ་རི་གི་དམག་སྒར་800་ཡོད་ལབ་རེད། འཛམ་གླིང་ཚང་མ་ནས་ས་ཆ་ཚང་མ་འཛམ་གླིང་གི་གླིང་ཕྲན་ཚང་མ་ནས་ཡོད་ལབ་རེད། ཨ་རི་གི་དམག་སྒར་800། དཔེར་ན་ད་ལྟ་ཨ་རི་གི་དམག་མི་8500་ཞིག་དབོར་ཡིན་ལབ་རེད། ཡུཀ་རེན་དང་ར་ཤི་ཡ་དམག་ཤོར་ར་ཡིན་ན་ག་ཚོད་རྒྱལ་སྒོ་བྱུང་བ་ན་ཨ་ནི་དེའི་དམག་མི་ཚོ་ཡུ་རོབ་ཁོ་རང་ནང་ལ་ཡོད་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ནས་ཨ་རིའི་དམག་མི་བཀྲམ་བཞག་རེད། དེ་འདྲ་སོང་ཙང་ས་ཆ་ས་ཁུལ་ད་ག་ནང་ལམ་སང་སླེབས་ཡས་ཀྱི་ཉེན་ཁ་ཤུགས་ལམ་སང་གི་སླེབས་ཡས་ཀྱི་དེ་གོ་སྐབས་དེ་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ལྟའི་ཆ་ལ། ཨ་རི་གི་དམག་དཔུང་དེ་ད་ས་ཆ་འདྲ་མ་འདྲ་ན་ཡོད་རེད། དམག་སྒར་ཁོ་རང་800་ཟེར་ལ་རེད། ཨ་ནི་དམིགས་བསལ་གྱི་དེའི་དམག་སྒར་དེ་ན་ཅིག་སླེབས་པ་ན་ཨ་ནི་ཨ་རི་ཁོ་རང་ནང་སླེབས་རྒྱུ་ར་འདུག་ལ། ད་དེ་ནང་ལ་ཨ་རི་གི་དཔེ་དེ་ཚང་མ་ཡོད། ཨ་རི་གི་ད་ག་ལ་ང་ཚོ་གི་ད་ཀེ་ཧྥེ་རེད། བར་རེད། ཨ་ནི་ད་གང་ལྟར་དཔེ་དེ་གཞུང་དང་འབྲེལ་བ་ཡོད་རྒྱུ་དཔེ་ཚང་མ་དེ་ན་འདུག་ལ། ད་དཔེ་ཞེད་སྣང་བཟོ་རྒྱུ་དམག་སྒར་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གལ་སྲིད་ར་ཤི་ཡ་དང་ཡུཀ་རེན་དམག་འདྲ་ཤོར་ཆ་ནི་དེའི་སྐབས་སུ་ཨ་རིའི་དམག་མི་བཏང་ག་བྱུང་བ་ན་ཨ་ནི་བཏང་ཆོག་ཆོག་ཡོད་དེ་འདྲ་ཅིག་བཤད་བསྡད་འདུག་རེད་བ། ལགས་སོ། དེ་ཅག་ཨ་ནི་ད་ངས་དེ་རིང་བརྗོད་གཞི་བཞིའི་སྒང་ལ་སྐད་ཆ་བཤད། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡིན། ཨ་ནི་རྗེས་ལ་ཡང་བརྙན་ཐུང་བཟོ་ཡིན་ཟེར་ཅིག་ཨ་ནི་ཚང་མས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་རིང་འདི་ལ་ངས་མཚམས་བཞག་ཡིན། ཨ་ནི་ཚང་མ་ལྕགས་པོ་གྱིས།